སྟངས་ཆགས་སོང་། ཡང་བསྐྱར་རྡ་རམ་ས་ལ་ར། རྡ་རམ་ས་ལ་སྟོད་གོས་10པ། རྡ་རམ་ས་ལ་2023གྱི་རྒྱལ་ཡུམ་ཆེན་མོ་གསེར་གྱི་བུམ་པ་དེ་ཡག་པོ་ཤོད་སོང་། གོལ། སྐར་མ་5དང་སྐར་ཆ་18ཀྱི་ནང་ལོགས་ལ་རྡ་རམ་ས་ལ་སེང་རྒྱལ་ལ་སྤོ་ལོ་གཅིག་གི་རྒྱལ་ཁ་ཐོབ་པ་རེད། བྱས་ཙང་འདི་དང་བཅུ་གཅིག་ལ་སྤོ་ལོ་ཡོད་རེད། དེ་རྣམ་པ་གཟིགས་དང་དེ། ཧ་ལས་པའི་གི་ཚད་སྙོམས་པོ་ཡག་པོ་ཞིག་ཨང་གྲངས་བཞི་པ། འོ་ལེ་ཡག་པོ་ཞུས་སོང་། ཡིན་པ་ནས་གར་སོང་འདུག་ད་དང་ཆགས་མ་སོང་། རྒྱབ་སོང་པ་གཡས་ཏག་ཏག་ཅིག་འཇོག་ནས། མ་གཉིས་པ་གི་རྩེད་ཐེངས་ཡིན་པ་སོང་ཙང་། འབད་བརྩོན་གཉིས་བྱུང་པ་རེད་དེ་གཉིས་ཆ་ལོ། རྡ་རམ་ས་ལ། ཞེ་དྲག་ཡག་པོ་ཞུས་སོང་། དེ་ཧ་ལས་པ་ཡག་པོ་ཞུས་སོང་། དེ་སྲིད་ད་ལྟ་དེ་གནས་སྟངས་འདུག་འདི་ཡག་པོ་ཞེ་དྲག་སྤྲད་སོང་། ཏག་ཏག་སྤྲད་སོང་། མཐུན་པ་ལ་སྤྲད་སོང་། ད་འདི་གནས་སྟངས་རེད་དེ་སྲིད་ད། སྤོ་ལོ་འབེན་ལ་ཟུག་མ་སོང་། ད་འདི་འབེན་ལ་ཟུག་དགོས་པ་ནང་བཞིན་སྤོ་ལོ་དེ་འབེན་མགོ་ལ་ཟུག་དགོས་ཀྱི་ཡོད་རེད། གོ་ལ་ག་ལ། ཡག་པོ་ཞེ་དྲག་བཏོན་སོང་། གོ་སྐབས་ཅིག་འདུག་བསྟན་འཛིན་རྣམ་རྒྱལ་ལགས་གོ་སྐབས་ཅིག་ཞེ་དྲག་ཡག་པོ་བྱུང་ཟིན་པས་ནས་འབེན་མགོ་ལ་ཟུག་མ་སོང་། དེ་བསྟན་འཛིན་རྣམ་རྒྱལ་གྱི་དེ་རིང་། ཞུ་སྟངས་དེ་ཏག་ཏག་ཅིག་ཞུས་ཡོད། On the timing, but on the ཡག་པོ་ཞེ་དྲག་བཏོན་སོང་། བཅུ་པ་ལ་གོ་སྐབས་གཅིག་ཡིན་མིན་ང་ཚོ་ལྟ་དེ་ཤོར་སོང་། བཅུ་པ་ལ་གོ་སྐབས་དེ་རྩ་ཆེན་པོ་རེད། གོ་ལ་ད་ལ་ལ་དེ་གོ་སྐབས་ཀྱི་གནད་འགག་ཆེན་པོ་ཞེ་དྲག་རེད། ཡིན་པས་ན་ཡང་ཏག་ཏག་ཅིག་སྲུང་སྐྱོབ་ཐུབ་པ་བྱུང་སོང་། དེ་གོ་དེ་བཅུ་པ། ཡག་པོ། བཅུ་པ་དང་བཅུ། ཞེ་དྲག་ཞུས་སོང་། དགུ་པ། ཨ་ཏ་ལ། ད་དེ་ལ་ཤོར་སོང་། གནད་འགག་ཆེན་པོ་གཅིག་ནམ་བར་11། ཇར་སི་ནམ་བར་11། གོལ། བསྟན་འཛིན་འཇིགས་མེད། འཇིགས་མེད་རེད། སླར་ཡང་ཨོ་ལེ་དེ་ཧ་ལས་པའི་གི་རྡ་རམ་ས་ལ་ལ་རྒྱལ་ཁ་ཆེན་པོ་གཅིག་སྐར་མ་74དང་སྐར་ཆ་1གི་ནང་ལོགས་ལ་རྡ་རམ་ས་ལ་གི་ཇར་སི་ནམ་བར་11འཇིགས་མེད་ཀྱིས་སླར་ཡང་ཨོ་ལེ་གཅིག་བླུགས་སོང་། ཧ་ཅང་གི་ཁོ་རང་གི་དེ་སེ་ལེ་བྷི་རེ་ཤན་དེ་ཁ་ནང་ཁ་འཕྲོད་དགའ་སྟོན་བྱས་དེ་ཡང་འོས་ཤིང་འཚམས་པ་ཅིག་རེད་དེ་རེད། ཅི་ལ་རྡ་རམ་ས་ལ་གི་11སྐལ་བཟང་ཚེ་རིང་དང་ར་ཧུལ་སར་གོ་ཆ་དེ་དེ་གཟིགས་དང་། དུས་ཚོད་ཏག་ཏག་ལ་ཡར་སྤྲད་ནས་དེ་ཨོ་ལོ་བསོད་ནམས་ཀྱི་ཕྱོགས་ཏག་ཏག་ལ་མཆོངས་ཏེ་ཡིན། ཡང་བསྐྱར་དེ་13ལ་གོ་སྐབས་རྩ་ཆེན་པོ་ཞིག་འདུག་སྟེ། ཝའོ། ཨོ་ལོ་བསོད་ནམས་ཀྱི་ཞེ་དྲག་ཡག་པོ་བཀག་སོང་། ཨོ་ལོ་བསོད་ནམས་རྒྱ་མཚོ་གོ་ལ་ཐ་ལ། ཧ་ལས་པ་ཡག་པོ་ཞུས་སོང་། ཝའོ། སླར་ཡང་གོལ་གསུམ་པ་ཅིག་གི་13གྱི་གྲུ་ཟུར་རྡོག་རྡེག་གི་ཐོག་ནས་གསུམ་པ་གི་གོལ་གྱི་པོ་ལི་ཞུས་པ་དེ་ད་རིང་རྩེད་ཐེངས་འདི་ལ་མང་པོ་མ་རེད། ཧ་ཅང་ཉུང་ཉུང་རེད། དེ་ནང་ནས་ཞེ་དྲག་གི་ཡག་པོ་རྩོད་མེད་རང་བཞིན་གྱི་པོ་ལི་ཅིག་རག་པ་རེད། འདི་དང་མཉམ་དུ་ལ་ད་ཕལ་ཆེར། ཧ་ལས་པ། ཧའོ། ཞེ་དྲག་ཡག་པོ་བཀག་སོང་། ཨོ་ལོ་བསོད་ནམས་ཀྱིས་ཡང་བསྐྱར་སླེབས་སོང་། དེ་མིན་འདི་སྤོ་ལོ་ཕྱི་ལ་ཕྱིན་སོང་། 14། ཆུ་པ་གི་མཐུན་འགྱུར་བྱེད་ཆུ་བཞི་གི་ཞེ་དྲག་ཡག་པོ་བླུགས་ཏེ་ནས། དེ་དང་མཉམ་དུ་ལ་ད་རིང་གི་ཁྱེད་ཡུམ་ཆེན་མོ་ཕུན་ཚོགས་རབ་རྒྱས་གླིང་གི་རྩེ་གྲ་ནས་སྤྲད། དེ་འདྲ་སོང་ཙང་སང་ཉིན་ང་ཚོ་ཕྱག་ཚོད་དང་པོ་ལ་མོན་གྷོ་འདོད་རྒུ་གླིང་དང་རྡ་རམ་ས་ལ་རུ་ཁག་གཉིས་བར་ལ། འཇིགས་མེད་ནོར་བུ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ང་ཚོ་དེ་མཇལ་དར་གཅིག་དང་ཧིན་སྒོར་500་གི་ཕྱག་འཛིན་གཅིག་ས་གནས་སྐུ་ངོ་ཟླ་སྒྲོན་ལགས་ཕྱག་ནས་བཞེས་རོགས་གནང་།